This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་10་དང་། ཕྱི་ལོ་2011་ལོའི་ཕྱི་ཟླ་4་པའི་ཚེས་25་གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གོང་ས་མཆོག་གི་བཀའ་སློབ་རྒྱ་སྐད་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་དང་སྦྲགས། ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། དེང་སང་བཙན་བྱོལ་ནང་བོད་ཀྱི་ལྷ་མོ་འཁྲབ་སྟོན་ལ་སྔར་དང་མི་འདྲ་བར་གཞོན་སྐྱེས་ཚོས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་འགོ་འཛུགས་བྱེད་ཀྱི་ཡིན། གོང་ས་མཆོག་གི་བཀའ་སློབ་རྒྱ་སྐད་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་དང་སྦྲགས་ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་ཡོད་པ་རེད་འདུག། དེ་ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཕྱི་ལོ་2018་ལོ་འཁོར་མོར་ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་གྱི་ཆ་ཤས་སུ། ཟླ་བ་འདིའི་ཕྱི་ཚེས་24་ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གཞོན་སྐྱེས་ཚོར་བྱམས་བརྩེ་དང་སྐུ་ཕྱྭ་འགན་ཁུར་ཐོག་བསྩལ་བའི་བཀའ་སློབ་ཁག་ཅིག་རྒྱ་ཡིག་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་དང་སྦྲགས། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་བཙུགས་ནས་ལོ་20་འཁོར་བ་དང་། བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་60་འཁོར་བཞིན་པའི་དུས་དྲན་ཁྱད་པར་ཅན་སྲུང་བརྩི་ཞུས་པ་བརྒྱུད། ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་ཡོད་པ་རེད་འདུག། གོང་ཞུས་གོང་ས་མཆོག་གི་བཀའ་སློབ་རྒྱ་སྐད་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་གྲངས་55000་ཐེ་ཝན་རྒྱལ་ཡོངས་སུ་འགྲེམས་སྤེལ་ཞུ་རྒྱུ་མ་ཟད། རྒྱ་སྐད་དར་སྲོལ་ཆེ་བའི་འཛམ་གླིང་རྒྱལ་ཁབ་དང་ཚོགས་པ་སྒྲིག་འཛུགས་ཡོངས་རྫོགས་ལ་དཔེ་དེབ་དེ་འགྲེམས་སྤེལ་ཞུ་རྒྱུ་ཡིན་པ་རེད་འདུག། ཕྱོགས་མཚུངས་སྐུ་ཚབ་དོན་གཅོད་ཁང་གིས་དེ་ཉིན་བོད་ཀྱི་རྒྱལ་དར་གྱི་པར་རིས་ཡོད་པའི་ཨི་སི་ཁཱར་ཌི་དེ་སྟབས་བདེའི་ཐོག་ནས་བེད་སྤྱོད་གཏོང་ཆོག་པའི་བྱང་བུ་ཞེས་པ་ཐེ་ཝན་ནང་གི་འགྲིམ་འགྲུལ་ཁག་དང་ཟ་ཁང་ཚོང་ཁང་བཅས་ནང་སྟབས་བདེའི་ཐོག་བེད་སྤྱོད་ཆོག་པའི་བྱང་བུ་ཞིག་དབུ་འབྱེད་གནང་འདུག་ཅིང་། བྱང་བུ་དེའི་སྟེང་བོད་ཀྱི་རྒྱལ་དར་ཙམ་མ་ཟད་ཐེ་ཝན་ནང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་བཙུགས་ནས་ལོ་20་དང་། བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུ་བཞིན་པ་སོགས་བཀོད་ཡོད་པ་རེད། མི་རིང་བར་སྟབས་བདེའི་བྱང་བུ་དེ་ཐེ་ཝན་ནང་གི་བོད་རིགས་དང་བོད་དོན་རྒྱབ་སྐྱོར་བ། བོད་ཀྱི་གྲོགས་པོ་སོགས་ལའང་འགྲེམས་སྤེལ་གནང་རྒྱུ་ཡིན་པ་རེད་འདུག། ལོ་འདིའི་ལོ་འགོ་ཙམ་ནས་བཟུང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཐེ་ཝན་གཞུང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་ཐོ་འགྲེམས་སྤེལ་གནང་ཡོད་པ་མ་ཟད། ཡུལ་དེའི་གྲོང་ཁྱེར་ཆེ་ཁག་གི་གཞུང་ལམ་གཙོ་གྲས་རྣམས་ཀྱིས་མཚོན་པའི་གཞུང་ཆེན་ཁག་གི་ཐོག་ཏུའང་པར་རིས་སྣ་ཚོགས་ཤིག་བཀྲམ་ནས་ཐེ་ཝན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པའི་སྦྱར་ཡིག་མང་པོ་ཞིག་སྦྱར་ཡོད་པ་རེད་འདུག། ཡང་དཀར་མཛེས་རྟའུ་རྫོང་ཁོངས་ཡུ་ཁུག་ས་གནས་ཀྱི་ཡིན་ཐ་མ་ཡུལ་ཚོའི་ཐོག་མེ་སྐྱོན་བྱུང་ཡོད་པ་རེད་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་གི་གནས་ཚུལ་རྩད་གཅོད་བྱུང་བར་ལྟར་ན། ཕྱི་ཟླ་4་པའི་ཚེས་24་ཉིན། དཀར་མཛེས་རྫོང་རྟའུ་རྫོང་ཁོངས་ཀྱི་ཡུ་ཐུག་ས་གནས་ཀྱི་ཡིན་ཐ་མ་ཡུལ་ཚོའི་ཐོག་མེ་སྐྱོན་ཤོར་ནས་ས་གནས་ཡུལ་མིའི་སྡོད་ཁང་མང་པོ་ཞིག་མེས་ཚིག་ཡོད་པ་རེད་འདུག། འབྲེལ་ཡོད་བོད་མི་ཞིག་གིས་བརྗོད་ན། ཡིན་ཐ་མ་ཡུལ་ཚོའི་ཐོག་གི་ས་གནས་བོད་མི་ཚོའི་སྡོད་ཁང་མང་པོ་ཞིག་བོད་ཀྱི་བཟོ་བཀོད་དང་ཤིང་གིས་བཟོས་ཡོད་པར་བརྟེན་ནས་མེ་སྐྱོན་སྐབས་ཤུགས་ཆེན་པོ་འབར་ཡོད་པ་དང་། ལྷག་དོན་དུ་རྟའུ་རྫོང་དང་བར་ཐག་རིང་པོ་ཡོད་པར་བརྟེན་ནས་མེ་སྐྱོན་བྱུང་ཡུལ་ལ་མེ་གསོད་རུ་ཁག་མ་འབྱོར་བ་སོགས་ལ་བརྟེན་ནས་ཡུན་རིང་མེ་འབར་ནས་ཁང་པ་མང་པོ་ཞིག་ཚིག་སྐྱོན་བྱུང་ཡོད་ཀྱང་མི་ཤི་རྨས་བྱུང་ཡོད་མེད་ད་དུང་གསལ་ཁ་མེད་པ་རེད་འདུག། མེ་སྐྱོན་བྱུང་ཡུལ་ནི་རྒྱ་ནག་གིས་ཆ་བགོས་བྱས་པའི་ད་ལྟའི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟའུ་རྫོང་གི་ཁོངས་གཏོགས་ཡིན་འདུག་ཅིང་། མེ་སྐྱོན་བྱུང་རྐྱེན་གྱི་སྐོར་རྩད་གཅོད་བྱས་ཀྱང་ད་བར་ཁ་གསལ་བཟོ་ཐུབ་མཁན་མེད་པའི་གནད་དོན་ཡིན་པ་རེད་འདུག། ཡང་རྒྱ་གར་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་དུས་སྟོན་ཐེངས་23་པ་དེ་མཇུག་སྒྲིལ་གནང་ཡོད་པའི་སྐོར་སངས་རྒྱས་རྡོ་རྗེས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཁག་ལ་གསན་རོགས། རྒྱ་གར་རྡ་རམ་ས་ལ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23་པ་དེ། ཕྱི་ལོ་2018་ཕྱི་ཟླ་4་པ་ཚེས་24་ཉིན་མཇུག་སྒྲིལ་གནང་ཡོད་པ་དང་། དུས་རྒྱུན་རྡ་རམ་ས་ལ་ཞོ་སྟོན་སྐབས་མང་ཆེ་བ་རྒན་འཁོགས་ལས། གཞོན་སྐྱེས་ལྟད་མོ་ལྟ་བར་ཡོང་མཁན་ཉུང་ཉུང་ཡིན་ཡང་། འདི་ལོ་ཞོ་སྟོན་སྐབས་གཞོན་སྐྱེས་མི་ཉུང་བ་ཞིག་སླེབས་ཡོད་པས་མ་ཚད། ཁོང་ཚོས་དོ་སྣང་དང་དགའ་མོས་ཆེན་པོ་བྱེད་བཞིན་འདུག། རྡ་རམ་ས་ལ་ཞོ་སྟོན་གྱི་ཉིན་མཐའ་མ་ལྟད་མོ་ལྟ་བར་ཡོང་མཁན་བོད་རིགས་གཞོན་སྐྱེས་ཁག་ཅིག་ལ། རྒྱུན་དུ་བོད་ཀྱི་ལྷ་མོ་ཡི་འཁྲབ་སྟོན་ལ་དོ་སྣང་དང་དགའ་མོས་ག་ཚོད་ཡོད་མེད་དང་། བོད་ཀྱི་ལྷ་མོ་ཡི་འཁྲབ་སྟོན་དེ་གལ་ཆེ་ཆུང་ག་འདྲ་ཞིག་མཐོང་གི་ཡོད་མེད་བཅར་འདྲི་ཞུས་ཡོད། བོད་པའི་རིག་གཞུང་ལབ་དུས་ཙམ་པ་ལ་ཡ། བཀའ་འགྱུར་དང་བསྟན་འགྱུར་ནང་ལ་ཡོད་དེ་ག་རེ་གསལ་དེ་དེ་གས་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་བྱས་ཞོ་སྟོན་དང་ད་ལྟ་ང་ཚོ་གི་ལྷ་མོ་འཁྲབ་སྟོན་དང་རྣམ་ཐར་དེ་གས་དེ་རྩ་ཆེན་པོ་དང་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཆགས་དུས་ཙམ་པ་ལ་ང་ཚོ་གཞོན་སྐྱེས་ནང་ལོགས་ལ་ད་དེ་གས་ཐོག་ལ་ཡ་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ལྷ་མོ་འཁྲབ་སྟོན་གནང་མཁན་ཚང་མ་ལ་མཇལ་ཁ་ཅིག་གནང་ཤག་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གཙོ་བོ་དེ་ག་རེ་གསུངས་འདུག་ཞུས་ན། གཅིག་ལྷ་མོ་ལབ་ཡས་དེ་དངོས་གནས་འཛམ་གླིང་ནང་ལོགས་རིག་གཞུང་གཞན་དག་ལ་མེད་པའི་ང་ཚོའི་ད་བོད་པའི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད། འདི་ནང་ལོགས་ལ་ད་ཆོས་དང་འཇིག་རྟེན་གཉིས་ཀ་གི་བསླབ་བྱ་མང་པོ་ཅིག་ལེན་ཡས་ཡོད་རེད་གསུངས་ཤག་བྱས་ཙང་ད་ང་ཚོ་ད་རིང་འདི་ལ་དམིགས་བསལ་དོ་སྣང་བྱས་ནས་གཞོན་སྐྱེས་མང་པོ་ཞེ་དྲག་ཕེབས་ཤག་ངས་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་འདི་ད་ལྷ་མོ་འདི་སྔོན་མ་ནས་ན་ང་ཚོ་ཆུང་ཆུང་བ་དུས་ཅིག་སྤོ་རྨོ་གཅིག་པུ་གི་གཟིགས་ཡས་ཀྱི་ལྟད་མོ་རུ་ཅིག་རེད་བསམ་གྱི་ཡོད་རེད་བ། དེ་ནས་འདི་འགྱུར་བ་ཐེབས་ཤག་ག་ལེ་ག་ལེ་གཞོན་སྐྱེས་ཀྱིས་དོ་སྣང་མང་ང་གནང་གི་འདུག་འདི་ངས་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ཅིག་ང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ལྷ་མོ་ལྟ་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཅིག་ང་ཚོའི་གི་རྒྱལ་རབས་ལོ་རྒྱུས་མར་དེད་པ་ཡིན་ནའི་མེས་པོ་དམ་པ་རྣམས་ཀྱིས་ད་ཅིག་ལྷ་གཞུང་འདི་ལ་ཆ་བཞག་པ་ཡིན་ན་ཅིག་འབྲུག་སྟོང་ཐང་སྟོང་རྒྱལ་པོ་གིས་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས་དེ་འདྲ་ཞིག་མར་ད་ལྟའི་གི་ད་རིག་གཞུང་ལབ་ཡིན་ནའི་ད་ང་ཚོའི་ཉར་ཚགས་བྱས་གལ་ཆེ་ཤོས་དེ་འདི་ཆ། ཕྱིས་སུ་བཙན་བྱོལ་ནང་བསྡད་པ་ཡིན་ནའི་ད་ཅིག་ང་ཚོ་ལྷ་མོ་གི་ད་ཅིག་ལོངས་སྤྱོད་བྱེད་ཐུབ་པ་རེད། དེ་གའི་ཚང་མ་རིག་གཞུང་ཚང་མ་རྒྱུན་འཛིན་བྱེད་ཐུབ་པ་རེད། བོད་ནང་ཆ་བཞག་པ་ཡིན་ནའི་ད་ང་ཆུང་དུས་ནས་ཅིག་རྡོ་གླིང་ག་འགྲོ་ལྷ་མོ་ལྟ་བསྡད་ཡ་གི་བག་ཆགས་ཕ་མ་མཉམ་དུ་འགྲོ་ཡ་བག་ཆགས་ད་ཅིག་ཡོད། དེ་དུས་ཙམ་པ་ལྷ་མོ་ལབ་དུས་ཙམ་པ་རང་བཞིན་མེད་པ་དབྱིངས་ཅིག་དང་དགའ་སྣང་སླེབས་བྱས་ཅིག་ད་སོ་སོ་ལ་ལྟ་ཡ་གི་གོ་སྐབས་བཟང་པོ་བྱུང་དུས་ཙམ་པ་སོ་སོ་ཡིན་ནའི་རོགས་པ་མང་པོ་ཅིག་མཉམ་དུ་འཛོམས་ལྟ་བྱེད་དུས་ཙམ་པ་འདི་གི་དམིགས་བསལ་གྱི་སེམས་ནང་ལོགས་ལ་སེམས་ཚོར་ཅིག་དགའ་བོ་ཞེ་པོ་ཅིག་ཡོང་ཡ་ད་ཅིག་སྔོན་མ་གི་ཆུང་དུས་ཀྱི་ཚོར་བ་ཅིག་ཡང་སླར་ཡང་དྲན་གསོ་ཡང་འདི་འདྲ་ཞིག་ཡོང་བསྡད་ཀྱི་འདུག་རྩ་ཆེན་པོ་ཡིན་པ་མ་ཟད་ད་ང་ཚོ་གཞོན་སྐྱེས་ཀྱིས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་ད་དཔེར་ན་ཆ་བཞག་ན་གཞོན་སྐྱེས་མང་པོ་ཅིག་ད་རྣམ་ཐར་མགོ་ཚོས་མི་འདུག་གསུང་གི་འདུག་ར། ཡིན་ནའི་རྣམ་ཐར་དེ་ཡག་པོ་ཅིག་ཉན་པ་ཡིན་ན་ད་དེ་བོད་སྐད་གཙང་མ་ཡིན་པ་དང་འདི་ད་གདངས་ཐོག་ནས་མར་སྐད་ཆ་བཤད་ཡོང་དུས་ཡག་པོ་བྱས་ནས་གསན་ཐུབ་ན་ད་གོ་བ་ལེན་ཐུབ་ཡ་དང་གོ་སྐབས་ད་སོ་སོ་ཡི་ངོས་ནས་སྦྱང་ཡ་ད་དཔེ་གོ་སྐབས་མང་པོ་ཅིག་ང་མཐོང་གི་འདུག་ཞུ་ཡ་ཡིན། ཡང་ཞོ་སྟོན་གྱི་ཉིན་མཐའ་མ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་མུ་མཐུད་ནས་གནས་པ་ཡིན་ན་འཐབ་རྩོད་ཀྱི་ནུས་པ་ཆེ་རུ་འགྲོ་རྒྱུ་དང་། མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་བརླག་པ་ཡིན་ན། འཐབ་རྩོད་བྱ་རྒྱུ་ཡི་འདུ་ཤེས་ཤིག་ཡོང་ཐུབ་རྒྱུ་ཧ་ཅང་ཁག་པོ་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། བོད་ཀྱི་ལྷ་མོ་འཁྲབ་གཞུང་ནི་གྲུབ་ཆེན་ཐང་སྟོང་རྒྱལ་པོས་ཕྱི་ལོ་1385ལོར་གཙང་གཞུང་ལ་གསར་གཏོད་མཛད་པ་ཞིག་དང་། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་ཡི་སྐབས་སུ་གླུ་གར་གྱི་རྣམ་པའི་ཐོག་ནས་རྩོམ་རིག་གི་སྒྲུང་གཏམ་ནང་དོན་དུ་བྱས་ནས་སྒྱུ་རྩལ་འཁྲབ་སྟོན་ཞིག་ཏུ་འཕེལ་རྒྱས་བྱུང་བ་ཞིག་ཡིན་པ་རེད། བོད་ཀྱི་ལྷ་མོ་འཁྲབ་གཞུང་དེ་དག་ནི་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གཉིས་ཟུང་དུ་འབྲེལ་བའི་རྣམ་ཐར་ལོ་རྒྱུས་ཤིག་དང་། རྣམ་ཐར་དེ་དག་གི་ཐོག་ནས་ལས་དགེ་སྡིག་དང་ཁྲེལ་ངོ་ཚ། མདོར་ན་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་ཀྱི་གནས་ལུགས་མང་པོ་ཞིག་གསལ་བར་བསྟན་པ་ཞིག་ཡིན་དུས། རྣམ་ཐར་དེ་དག་ལས་བོད་མི་རིགས་ཀྱི་བསམ་བློ་ཡི་འདུ་ཤེས་དང་འཚོ་བའི་གནས་སྟངས་མང་པོ་ཞིག་མཚོན་པ་བྱས་ཡོད་པས་མ་ཚད། རྣམ་ཐར་དེ་དག་དུས་ད་ལྟ་ཡང་བོད་མི་རིགས་ཀྱི་འཚོ་བ་དང་ཁ་འབྲལ་ཐབས་མེད་པ་ཞིག་དང་། འབྲལ་ན་མི་རུང་བའི་རིག་གནས་གལ་ཆེན་ཞིག་ཆགས་ཡོད་པ་རེད། བོད་ཀྱི་ལྷ་མོ་འཁྲབ་གཞུང་མི་ཉུང་བ་ཞིག་དེང་སང་མེད་པ་ཆགས་ཟིན་པ་དང་། ད་ལྟ་རྒྱུན་འཛིན་ཐུབ་པའི་འཁྲབ་གཞུང་བཅུ་གྲངས་ཤིག་ཡོད་ཀྱང་། ཡོངས་གྲགས་སུ་བོད་ཀྱི་ལྷ་མོ་ཡི་འཁྲབ་གཞུང་བརྒྱད་ནི། གཟུགས་ཀྱི་ཉི་མ་དང་། འགྲོ་བ་བཟང་མོ། རྒྱ་བཟའ་བལ་བཟའ། ཐང་བཟའ་འོད་འབུམ། པདྨ་འོད་འབར། ཁྱུང་པོ་དོན་ཡོད་དོན་གྲུབ་དང་། དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་བཅས་ཡིན་པ་རེད། འདི་ལོ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23པའི་ཐོག་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་གང་ས་ནས་ཁྱོན་ལྷ་མོ་ཚོགས་པ་ཁག་12མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་བཀྲ་ཤིས་ལྷུན་པོའི་དགོན་པའི་གོ་སྒྲིག་འོག་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་འཁྲུངས་སྐར་དུས་ཆེན་དམིགས་བསལ་ཞིག་སྲུང་བརྩི་གནང་རྒྱུ་ཡིན་པ་རེད་འདུག་དེ་ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་དྲུག་ཙམ་ལ་ཕེབས་སྐབས། རྒྱ་ནག་གཞུང་གིས་ཁོང་གི་ནང་མི་དང་བཅས་པ་བཙན་ཁྲིད་བྱས་ཏེ། ད་བར་གར་སོང་ཆ་མེད་དུ་གྱུར་བའི་ཆབ་སྲིད་བཙོན་པ་དགུང་གྲངས་ཆུང་ཤོས་དེ་ཡིན་སྐོར་བརྗོད་ཀྱི་ཡོད་ཅིང་། རིན་པོ་ཆེ་མཆོག་ད་ལོ་དགུང་གྲངས་29ལ་ཕེབས་པའི་འཁྲུངས་སྐར་ཉིན་མོ་དེ་ནམ་རྒྱུན་ལྟར་མ་ཡིན་པར། འཛམ་གླིང་གཟེངས་བསྟོད་ནང་སླེབས་ཐུབ་པའི་ཆེད་དམིགས་བསལ་གྱི་སྲུང་བརྩི་ཞུ་འཆར་ཡོད་འདུག་ཅིང་། དེ་ཡང་ཕྱི་ཟླ་4པའི་ཚེས་25རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོར་ཆུ་ཚོད་24གི་རིང་། འཁྲུངས་སྐར་བག་ལེབ་ཀྱི་ཐོག་ཡང་ལོ་མཆོད་མེ་ཁྲི་13མཆོད་རྒྱུ་ཡིན་པ་དེ། བཙན་བྱོལ་བོད་མིའི་གྲངས་འབོར་གྱི་ཚབ་མཚོན་པ་བྱས་ཏེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ཆེད་དུ་རང་དབང་དང་བདེན་པའི་རྒྱབ་སྐྱོར་མཚོན་ཐབས་བྱེད་ཀྱི་ཡིན་པ་དང་ཆབས་ཅིག་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནས་གུ་ཡངས་གློད་གྲོལ་བཏང་ནས་བོད་མིའི་སྤྱི་ཚོགས་ཀྱི་ནང་ཕྱིར་ལོག་གནང་བཅུག་དགོས་པའི་དགོས་འདུན་བཏོན་ཡོད་པ་རེད་འདུག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་ཇི་ལྟར་བྱེད་མིན་ལ་མ་ལྟོས་པར། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཁམས་བདེ་མོར་བཞུགས་ཡོད་ལུགས་བརྗོད་པ་ཙམ་ལས། མི་སུ་ཞིག་ལའང་ཐུག་འཕྲད་བྱེད་བཅུག་གི་མེད་པ་རེད་འདུག་ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་འཕྲད་གནང་མཁན་ཨ་རིའི་སྲིད་འཛིན་ཐོག་མ་སྐུ་ཞབས་ཇོརྗ་H.W. བུཤ་མཆོག་སྐུ་སྙུང་བའི་རྐྱེན་གྱིས་སྨན་ཁང་ནང་བཞུགས་ཡོད་པ་རེད་འདུག་ འདས་པའི་རེས་གཟའ་མིག་དམར་ཉིན་ཨ་རིའི་སྲིད་འཛིན་41པ་ཇོརྗ་H.W. བུཤ་མཆོག་གི་སྐུ་ཟླ་ལྕམ་བྷར་བྷ་ར་བུཤ་མཆོག་དགོངས་པ་རྫོགས་ནས་གཟའ་འཁོར་གཅིག་མ་ཟིན་གྱི་གོང་། ཁོང་སྐུ་ཉིད་སྙུང་གཞི་ཇེ་སྡུག་ཏུ་སོང་ནས་གློ་བུར་དུ་སྨན་ཁང་ལ་བསྐྱལ་དགོས་བྱུང་ཡོད་པ་རེད་འདུག་ཡིན་ནའང་ཕྱི་ཚོགས་ནས་ཕྱི་བསྒྲགས་ཤིག་སྤེལ་ཡོད་པའི་ནང་གསལ་ན། སྨན་པ་ཚོས་སྨན་བཅོས་གནང་བཞིན་པ་དང་དྲག་སྐྱེད་གང་འཚམ་བྱུང་གི་ཡོད་ལུགས་བཀོད་ཡོད་པ་རེད་འདུག་ཨ་རིའི་སྲིད་འཛིན་41པ་ཇོརྗ་H.W. བུཤ་མཆོག་ད་ལོ་དགུང་གྲངས་93ལ་ཕེབས་ཀྱི་ཡོད་པ་དང་། འདས་པའི་ལོ་ཤས་ནས་བཟུང་རྩ་འདར་གྱི་སྙུང་གཞི་བཞེས་ནས་སྐུ་ཁམས་དེ་ཙམ་ཡག་པོ་མེད་པ་རེད་འདུག་ཁོང་ནི་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་ཞུ་མཁན་ཨ་རིའི་སྲིད་འཛིན་ཐོག་མ་དེ་ཡིན་པ་དང་། དབུ་ཁྲིད་རྣམ་གཉིས་ཕྱི་ལོ་1991ལོར་མཇལ་འཕྲད་གནང་ཡོད་པ་རེད་འདུག་མ་ཟད་ཁོང་སྲིད་འཛིན་གྱི་ལས་ཡུན་གྱི་རིང་གྲོས་ཚོགས་གོང་འོག་གཉིས་ནས་གྲོས་ཆོད་བཞག་པ་ལྟར། ཨ་རིའི་ནང་རྒྱ་གར་ནས་བོད་མི་1000ཐམ་པ་ལེན་རྒྱུའི་གྲོས་ཆོད་ལ་མཚན་རྟགས་བཀོད་གནང་མཁན་ཡང་ཡིན་པ་རེད་འདུག་དེ་བཞིན་ཕྱི་ལོ་2007ལོར་ཨ་རིའི་གྲོས་ཚོགས་ཀྱི་སྤྱི་དམངས་ཀྱི་གཟེངས་རྟགས་ཐོབ་རྒྱུའི་གསེར་གྱི་རྟགས་མ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་འབུལ་བའི་མཛད་སྒོའི་ཐོག་སྲིད་འཛིན་41པའི་སྲས་ཨ་རིའི་སྲིད་འཛིན་43པ་ཇོརྗ་W. བུཤ་མཆོག་ནས་ཕུལ་ཡོད་པ་སོགས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཐུན་འབྲེལ་ཆེན་པོ་ཡོད་པ་རེད་འདུག་ཉེ་ཆར་ལྕམ་སྐུ་བྷར་བྷ་ར་བུཤ་མཆོག་དགོངས་པ་རྫོགས་པར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཐུགས་གསོའི་གསུང་འཕྲིན་ཡང་སྩལ་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་བློ་བཟང་ཆོས་འཕེལ་གྱིས་ཕྱོགས་སྒྲིག་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་ཡུ་རོབ་ཀྱི་རྒྱལ་ཁབ་ཌེན་མག་གི་རྒྱལ་ས་ཀོ་པན་ཧ་གན་གྱི་ཉེན་རྟོག་པས་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ངོ་རྒོལ་རྒྱག་མཁན་ཚོ་གི་ཐོག་ཚད་ལས་བརྒལ་བའི་གི་དམ་དྲག་དང་དྲག་གནོན་བྱས་པ་དེ་དག་ནོར་འཁྲུལ་ཤོར་ཡོད་པ་ངོས་ལེན་བྱས་ནས་གི་ངོ་རྒོལ་ལས་འགུལ་ནང་ལ་ཞུགས་མཁན་གྱི་མི་བརྒྱད་ལ་གུན་གསབ་ཌེན་མག་གི་ཤོག་སྒོར་200,000རེ་སྤྲད་རྒྱུ་གི་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4པ་ཚེས་18ཉིན་ཌེན་མག་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་གནས་ཚུལ་ཐོན་གསལ་ལྟར་ན། དེ་སྔ་ཕྱི་ལོ་2012ལོ་ལ་ཧུའུ་ཅིན་ཐའོ་ཁུལ་དུ་ལ་ཕེབས་པ་དང་ཕྱི་ལོ་2013ལོ་ལ་ཡུས་ཀྲི་ཧྲིན་ཁུལ་དུ་ལ་ཕེབས་པའི་སྐབས། ཌེན་མག་གི་ནང་ལ་ཡོད་པའི་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གི་ངོ་རྒོལ་རྒྱག་པའི་སྐབས། ཌེན་མག་ཉེན་རྟོག་པས་ངོ་རྒོལ་བ་རྣམས་རྒྱ་ནག་གི་དཔོན་རིགས་ཕེབས་ས་ཡི་ཉེ་འཁོར་ལ་མ་གཏོང་བ་དང་། ངོ་རྒོལ་བ་ཚོ་གི་མདུན་ལ་མོ་ཊ་ཆེན་པོ་ཅིག་བཞག་ནས་གི་མངོན་གསལ་དོད་པོ་བཟོས་པ་མ་ཟད། ངོ་རྒོལ་བ་ཚོ་ཡི་གི་ལག་ནས་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་དང་འཕྲེད་དར་སོགས་བཙན་འཕྲོག་བྱས་པའི་གི་གནོད་ལན་བྱུང་བར་བརྟེན། དེའི་ཐོག་ལ་ཚོགས་ཆུང་ཞིག་བཙུགས་ནས་གི་ལོ་གཅིག་ལྷག་ཙམ་ཞིབ་འཇུག་བྱས་པའི་རྗེས་སུ་ཉེ་ལམ། ཀོ་པན་ཧ་གན་གྱི་གྲོང་ཁྱེར་ཉེན་རྟོག་པའི་འགོ་ཁྲིད་ཨན་ཐི་ཁྲོ་ནི་ཡིས་དམངས་གཙོ་རྒྱལ་ཁབ་ནང་གི་ཉེན་རྟོག་པས་གི་མང་ཚོགས་ཀྱི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་བཅས་ཀྱི་གི་གཞི་རྩ་ཡི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་རྒྱུ་ཡོད་ཀྱང་ང་ཚོ་གིས་དེ་འདྲ་སྲུང་སྐྱོབ་བྱེད་ཐུབ་མ་སོང་ཅེས་ནོར་འཁྲུལ་ངོས་ལེན་བྱས་པ་མ་ཟད། ངོ་རྒོལ་བ་ཚོ་ལ་ཌེན་མག་གི་ཤོག་སྒོར་200,000རེ་གི་གུན་གསབ་སྤྲད་རྒྱུ་གི་ཁས་ལེན་ཡང་བྱས་ཡོད་པ་རེད། དེའི་གི་སྐོར་ལ་ཌེན་མག་ནང་ལ་གནས་སྡོད་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དེ་དུས་གཞུང་འཛིན་ཚོགས་པ་དང་ད་ལྟ་གཞུང་འཛིན་ཚོགས་པ་གཉིས་ལོགས་ཀ་རེད། ད་ལྟ་གཞུང་འཛིན་ཚོགས་པ་དེ་གི་དམིགས་བསལ་ཀོ་མི་ཤོན་ཟེར། ཀོ་མི་ཤོན་ལབ་ཀྱི་འདུག་ག་ཚོགས་པ་དེ་དུས་བཙུགས་བྱས་ནས་དམིགས་བསལ་ཞིབ་འཇུག་བྱས་ནས་སྡེ་ཚན་ཅིག་བཙུགས་འདུག་ད་དེ་དཔེ་སྤྱིར་བཏང་བྱས་པ་ན་འགྲོ་བ་མིའི་ཐོབ་ཐང་ལ་འགལ་གྱི་ཡོད་རེད། དེ་དུས་ཌེན་མག་ནང་ལོགས་ལ་ག་རེ་ཡིན་ན་བྱེད་ཆོག་གི་ཡོད་རེད། ཌེན་མག་ཁྲིམས་ནང་ལ་ག་རེ་ཡིན་ན་བྱེད་ཆོག་གི་ཡོད་རེད། ཨ་ནི་སྤྱིར་བཏང་ཁྲིམས་ཌེན་མག་ཁྲིམས་ཀྱི་ནང་ལ་འགལ་རེད་ཟེར། དེ་དུས་འོ་དེ་ཉེན་རྟོག་པ་དེ་འདྲའི་ཀོ་མི་ཤོན་དེ་འདྲའི་ཀོ་མི་ཤོན་ལ་ཚོགས་པ་ལབ་ཀྱི་འདུག་ཚོགས་པ་རང་གི་ཚོགས་པ་དེ་བཙུགས་བྱས་ནས་ད་དེ་གི་ཨ་ནི་ད་ད་ལྟ་ཞིབ་འཇུག་བྱས་ནས་ཕལ་ཆེར་ལོ་གཅིག་ཟིན་མ་ཟིན་འགྲོ་གི་ཡོད། ད་ཐག་གཅོད་བྱས་ནས་ད་ལྟ་ཁོ་ཚོ་བོད་ཀྱི་རྒྱལ་དར་བཏོན་ནས་མི་བརྒྱད་ཡོད་རེད། མི་བརྒྱད་ད་མི་བརྒྱད་བརྩི་གི་ཡོད་ས་རེད། མི་བརྒྱད་དེ་ནང་ལོགས་ལ་ཨ་ནི་མི་བརྒྱད་ཀྱི་ད་རྒྱལ་དར་འཕྲོག་ཡ་འདྲ་ལས་དང་འདི་འདྲ་བྱུང་ཡོད་ས་རེད་བ། ཨོ་ད་དེ་གས་མི་རེ་ལ་སྒོར་མོ་20000ཞིག་ཨོ་དེ་བྱེད་ཀྱི་ཡིན་ཟེར། ཨོ་དེ་འདྲ་བརྗོད་ས་རེད། ད་རེས་ཌེན་མག་གི་ཉེན་རྟོག་པ་གིས་ནག་ཉེས་ངོས་ལེན་དང་བོད་དོན་ལས་འགུལ་བ་ཚོ་ལ་ཌེན་མག་གི་ཤོག་སྒོར་20000ཐམ་པ་སྤྲད་པ་དེ་ཡི་གི་མ་འོངས་པ་གི་བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་ཁྱད་པར་ཇི་འདྲ་ཡོད་ན། དེའི་ཐོག་ལ་བོད་མི་ཁོང་གི་བསམ་ཚུལ་འདི་ལྟར་གསུང་གི་ཡོད་པ་རེད། སྤྱིར་བཏང་མི་མང་ཚང་མ་རང་དབང་དཔེ་རང་དབང་ཆེན་པོ་རེད་བ། ཨ་ནི་དེ་དུས་ཨ་ནི་མི་མང་གིས་སྤྱིར་རང་དབང་ཆེན་པོ་ཡིན་དུས་སྤྱིར་བཏང་དེ་ཌེན་གྱི་ཁྲིམས་ཁོ་རང་ནང་ལོགས་ལ་ཨ་ནི་ད་དེ་ག་རེ་ཡིན་ན་བྱེད་ཆོག་ཟེར་ཅིག་དེ་འདྲ་བརྗོད་ས་རེད་བ། ད་དེ་འགལ་དེ་དེ་ད་རྒྱ་མ་འོངས་པར་ཁོ་ཚོ་དེ་འདྲ་ཡང་ཁྲིམས་འགལ་ཡ་དེ་འདྲ་དོགས་ཟོན་བྱེད་དགོས་རེད་བ། ད་ལྟ་དེ་འདྲ་ད་ལྟ་དེ་འདྲ་ཐག་གཅོད་དེ་འདྲ་བྱུང་དུས། ཁོང་གིས་གསུངས་ན། ད་ལྟ་ཁྲིམས་ཐག་དེ་འདྲ་བཅད་པ་དེ་ཡི་གི་མ་འོངས་པ་གི་བོད་ཀྱི་གི་ལས་འགུལ་སྤེལ་དུས་དེ་འདྲ་མི་ཡོང་བའི་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་ཅེས་གསུང་གི་ཡོད་པའི་གི་གནས་ཚུལ་ཐོན་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཨ་མི་རི་ཀས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྙན་ཐོ་བཏོན་པ་དེར་རྒྱ་ནག་ནས་ངོས་ལེན་མེད་ལུགས་ཚུར་ཁ་རྡུང་བཏང་ཡོད་པ་རེད་འདུག་ དེ་ཡང་ཟླ་བ་འདིའི་ཕྱི་ཚེས་20ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ལོ་2017ལོའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་བཏོན་པའི་ནང་། རྒྱ་ནག་དང་ར་ཤི་ཡ། ཨི་རན། བྱང་ཀོ་རི་ཡ་བཅས་པའི་གཞུང་ལ་ཉེས་འཛུགས་བྱེད་འོས་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡོད་ལུགས་བཀོད་ནས། གོང་ཞུས་རྒྱལ་ཁབ་དེ་དག་གི་ནང་གཞུང་ནས་མི་མང་གི་འགྲོ་བ་མིའི་ཐོབ་ཐང་ཐོག་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་སྤེལ་བའི་རིགས་ཀྱི་ལུང་འདྲེན་གནང་ཡོད་པ་རེད་འདུག། འོན་ཀྱང་དེའི་ཐད་ཕྱི་ཚེས་24ཉིན་རྒྱ་ནག་རྒྱལ་སའི་སྤྱི་ཁྱབ་ཁང་གི་གསར་འགྱུར་ཚན་པས་རྒོལ་ལན་བརྒྱབ་ཡོད་པའི་ནང་། ཨ་མི་རི་ཀའི་ངོས་ནས་ང་ཚོར་སྐྱོན་བརྗོད་བྱེད་སྟངས་ལ་བལྟས་ན། སོ་སོ་རང་ཉིད་འཛམ་གླིང་ནང་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡག་ཤོས་ཡིན་པའི་རྣམ་འགྱུར་བསྟན་ཡོད་པ་རེད། འོན་ཀྱང་དོན་དངོས་ཐོག་ཨ་རིའི་ནང་འདས་པའི་ལོ་འདིའི་ནང་དཔེར་ན་མི་རིགས་ནག་པོའི་ཐོག་རྡུང་རྡེག་བྱས་པ་དང་། དེ་བཞིན་ཆབ་སྲིད་མི་སྣའི་ཐོག་མི་འགྲིག་པའི་ཉེས་འཛུགས་འདྲ་མིན་སྣ་ཚོགས་ཤིག་ཕོག་ཡོད་པ། གཞན་དཔལ་འབྱོར་གྱི་ཤུགས་རྐྱེན་འོག་ཆབ་སྲིད་ཀྱི་མགོ་སྐོར་འགྲན་པའི་རིགས་ཇེ་མང་དུ་འགྲོ་གི་ཡོད་པ་སོགས། གང་ལྟར་རྒྱལ་ཁབ་གཞན་ལ་སྐྱོན་བརྗོད་མ་བྱས་པའི་གོང་སོ་སོ་རང་ཉིད་ཀྱི་སྤྱོད་ཚུལ་ལ་བལྟས་ནས་ཞིབ་འཇུག་བྱེད་དགོས་ཀྱི་རེད་ཅེས་ཤུགས་ཆེན་པོའི་ཐོག་ནས་ཚུར་ཁ་ཐུག་བཏང་ཡོད་པ་རེད་འདུག། སྤྱིར་རྒྱ་ནག་དང་ཨ་མི་རི་ཀའི་བར་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ནས་ཕན་ཚུན་སྐྱོན་བརྗོད་བྱེད་རིགས་ཀྱི་གནས་ཚུལ་ཡང་སེ་ཡོང་གི་ཡོད་པ་རེད་ལ། རྒྱ་ནག་གི་ངོས་ནས་སོ་སོའི་རྒྱལ་ཁབ་ཀྱི་གོམས་སྲོལ་དང་མཐུན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་བརྩི་འཇོག་བྱེད་དགོས་ལུགས་བཤད་ནས། ཨ་རི་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་སོགས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡག་པོ་མེད་པའི་སྐོར་གསུངས་པ་དེར་རྒྱ་ནག་ངོས་ནས་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཚམས་འདི་ནས་བློ་བཟང་ཆོས་འཕེལ་གྱིས་བཤད་པའི་གསར་འགྱུར་ལ་གསན་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་བུད་མེད་ཀྱི་ཐོབ་ཐང་རྩོད་མཁན་གྱི་ཏཱ་ལའི་བླ་མ་ཞེས་འབོད་མྱོང་ཡོད་ལ། དེ་ལ་རྒྱུ་མཚན་ཡོད་པ་ཞིག་ཀྱང་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4པ་ཚེས་24ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་འཕྲུལ་རིག་སྦྱོང་བརྡར་ལྟེ་གནས་ཁང་གི་དགེ་སློབ་རྣམས་དང་མང་ཚོགས་བཅས་ལ་བཀའ་སློབ་སྩལ་པའི་ནང་། ངོས་ཀྱི་གི་གྲོགས་མོ་དེ་སྔ་ཨེ་རི་ཤི་གི་སྲིད་འཛིན་ལྕམ་སྐུ་མེ་རི་ཡ་རོ་བྷར་སན་མཆོག་གིས་ཐེངས་ཁ་ཤས་ང་ལ་བུད་མེད་ཀྱི་ཐོབ་ཐང་རྩོད་མཁན་ཏཱ་ལའི་བླ་མ་ཞེས་གསུངས་མྱོང་ཡོད། ད་རེས་དེ་འདྲ་པོ་ཞིག་ཆགས་སོང་། རྒྱུ་མཚན་ཡོད། ཅི་ཡིན་ཟེར་ན། ཚན་རིག་པའི་གི་ཚོད་ལྟ་ཡི་ལམ་ནས་བུད་མེད་ཚོ་གི་ལུས་པོ་ཡི་གྲུབ་ཆ་སྟེང་ནས་གཞན་གཅིག་གི་སྡུག་བསྔལ་ལ་སྐྱེས་པ་ཚོ་ལས་མི་བཟོད་པའི་གི་བློ་ཤུགས་ཆེ་བ་སྐྱེ་བཞིན་ཡོད། དཔེར་ན་སྐྱེས་པ་དང་བུད་མེད་ཞིག་གློག་བརྙན་ལྟ་བའི་སྐབས། གློག་བརྙན་གྱི་ནང་ལ་དཀའ་སྡུག་ཆེན་པོ་མྱོང་བཞིན་པའི་གི་གནས་སྟངས་ཤིག་མཐོང་སྐབས། བུད་མེད་ཀྱི་བསམ་པ་ནང་ལ་མི་བཟོད་པའི་གི་བློ་ཤུགས་ཆེན་པོ་ཞིག་སྐྱེ་བཞིན་ཡོད་པ་ནི། ལུས་ཀྱི་གི་རྣམ་འགྱུར་ལས་ར་འཕྲོད་གསལ་པོ་བྱུང་ཡོད། ལྷག་པར་དུ་ང་ཚོ་ཚང་མ་རང་གི་མ་ལས་སྐྱེས་པའི་ཤ་སྟག་རེད། མ་གི་བྱམས་བརྩེ་ཡི་འོག་ནས་ནུ་མ་འཐུང་ནས་གི་འཚར་ལོངས་བྱུང་ཐུབ་ཡོད། དུད་འགྲོ་ཚོ་ལ་མཚོན་ན་དཔེར་ན་ཁྱི་ལྟ་བུ་ལ་ཆ་བཞག་ན། ཕ་ཡི་གི་འདོད་པ་སྤྱོད་པ་ཙམ་ལས། ཁྱི་ཕྲུག་གསོ་སྐྱོང་གི་ཐོག་ལ་འགན་འཁུར་མི་བྱེད། འོན་ཀྱང་བྱ་རིགས་ཁག་ཅིག་གིས་ཕ་མ་གཉིས་ཀ་གི་ཕྲུ་གུ་ལྟ་སྐྱོང་བྱེད་མཁན་དེ་འདྲ་ཡོད་ཚོད་འདུག། ང་ཚོ་འགྲོ་བ་མི་ཡི་རིགས་ལ་མཚོན་ན་དེ་ལྟར་རེད། མ་ཁོ་ན་ལས་ཕ་གི་ནུ་ཞོ་སྦྱིན་མི་ཐུབ། འགྲོ་བ་མི་ཡི་གི་བྱུང་རབས་ལོ་རྒྱུས་ལ་བལྟས་ཀྱང་། དམག་རྒྱག་མཁན་མང་ཆེ་བ་དེ་སྐྱེས་པ་རེད། དོན་དུ་མི་བསད་མཁན་ཆགས་ཡོད། ཤ་འཚོང་མཁན་ལ་མཚོན་ནའང་ཕལ་ཆེ་བ་དེ་སྐྱེས་པ་རེད། ད་ཆ་ང་ཚོ་མི་ཡི་གི་རང་བཞིན་ལྷན་སྐྱེས་ཀྱི་བསམ་བློ་ནང་ལ་བྱམས་བརྩེ་ཚོར་བ་ཡོད་པ་དེ་དག་གོང་མཐོར་དུ་གཏོང་རྒྱུ་ཡི་དུས་ལ་བབ་ཡོད། ནད་འབུ་དེ་ཡི་གི་ཐོག་ནས་བུད་མེད་ཚོ་གི་དམིགས་བསལ་གྱི་འགན་འཁུར་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་འདུག། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་འཆི་མེད་ཀྱིས་ཞུ་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། སྤྱི་ཟླ་4པའི་ཚེས་18ཉིན་རྒྱ་ནག་དམག་དཔུང་གིས་ཧྥུའུ་ཅན་ཞིང་ཆེན་ཆོན་ཀྲོའུ་ཁུལ་གྱི་མཚོ་རྒྱུད་དུ་མེ་འཕེན་དངོས་སུ་བྱས་ནས་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། རྒྱ་ནག་དབུས་བརྙན་འཕྲིན་བརྒྱུད་ལམ་གྱིས་དེའི་སྐོར་ཝེ་ཆེད་དྲ་རྒྱའི་ཐོག་རྒྱ་ནག་དམག་དཔུང་གི་དྲག་པོའི་དམག་དོན་སྦྱོང་བརྡར་སྐོར་བཏོན་ནས། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཚོར་འཇིགས་སྐུལ་གྱི་རྣམ་འགྱུར་བཏོན་ཡོད་པ་དང་། ཐའེ་ཝན་སྲུང་སྐྱོབ་ལས་ཁང་གིས་ཀྱང་དེའི་ཉིན། རྒྱ་ནག་དམག་དཔུང་གི་དམག་དོན་སྦྱོང་བརྡར་དེ་བཞིན་རྒྱུན་ལྡན་གྱི་མཚོ་ཐོག་མེ་སྒྱོགས་ཚོད་ལྟའི་སྦྱོང་བརྡར་ཞིག་ཡིན་ལུགས་དང་། ཐའེ་ཝན་དམག་དཔུང་གིས་རྒྱུན་ལྡན་གྱི་དམག་དོན་གྲ་སྒྲིག་ལས་དམག་འཁྲུག་གི་ཚད་བཀག་ཏུ་གྲ་སྒྲིག་བྱེད་ཀྱི་མེད་ལུགས་བརྗོད་ཡོད་འདུག། ཡིན་ནའི་ཐའེ་ཝན་གྱི་རྒྱ་ནག་སྐམ་ས་ཆེན་པོའི་ལས་དོན་ལྷན་ཁང་གི་འགན་འཛིན་གཞོན་པ་ཆུ་ཀྲིན་ཀྲང་གིས། ཐའེ་ཝན་གྱིས་ཐའེ་ཝན་མཚོ་ཁ་ཞི་བདེ་བརྟན་ལྷིང་དུ་གནས་རྒྱུའི་ལངས་ཕྱོགས་དེར་འགྱུར་བ་གང་ཡང་མེད་པ་ནན་བརྗོད་གནང་ཡོད་ཅིང་། 中国大陆对台湾的任何的针对性的军演，绝对无助于两岸关系的改善，也伤害两岸人民的情感，我们绝对不接受。 རྒྱ་ནག་སྐམ་སས་ཐེ་ཝན་ཕྱོགས་སུ་དམིགས་པའི་རྣམ་པ་གང་འདྲ་ཞིག་གི་དམག་དོན་སྦྱོང་བརྡར་སྤེལ་ཡང་། དེས་མཚོ་ཁ་ཕན་ཚུན་གྱི་འབྲེལ་ལམ་བཟང་ཕྱོགས་སུ་བསྐྱོད་རྒྱུར་ཕན་ཐོགས་གང་ཡང་མེད་པ་མ་ཟད། མཚོ་ཁ་ཕན་ཚུན་མི་དམངས་ཀྱི་སེམས་ཚོར་ལ་གནོད་འཚེ་ཕོག་རྒྱུ་ཡིན་སྟབས། དེ་ལྟར་གྱི་མཇུག་འབྲས་ང་ཚོས་ཁས་ལེན་བྱེད་ཐབས་མེད་པ་རེད་ཅེས་གསུངས་འདུག། ད་རེས་རྒྱ་ནག་དམག་དཔུང་གི་དམག་དོན་སྦྱོང་བརྡར་དེའི་ནང་། ཕྱི་ཕྱོགས་ནས་རྒྱ་ནག་གིས་ལིའོ་ཉིང་ཞེས་འབོད་པའི་མཚོ་འོག་དམག་གྲུ་བཏང་སྲིད་པའི་ཚོད་དཔག་བྱས་ཡོད་ཅིང་། རྒྱ་ནག་གཞུང་ཕྱོགས་ནས་ཕྱིར་བསྒྲགས་བྱས་པའི་དམག་དོན་སྦྱོང་བརྡར་སྐོར་གྱི་བརྙན་འཕྲིན་དང་པར་རིས་སོགས་ཀྱི་ཐོག་མཁའ་ཐོག་དྲག་པོའི་ཐད་འཕུར་གནམ་གྲུ་སོགས་ལས་མཐོང་རྒྱུ་མེད་ཅིང་། དམག་དོན་སྦྱོང་བརྡར་དེའི་ནང་ཞུགས་མཁན་རྒྱ་ནག་གི་སྐམ་དམག་ཁོངས་ཀྱི་མཁའ་ཐོག་དམག་དཔུང་གི་དམག་དཔོན་ཡང་པའོ་ཝེ་གིས་དམག་དོན་སྦྱོང་བརྡར་དེའི་སྐོར་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཐོག་འགྲེལ་བརྗོད་བྱས་དོན། 这次海上实战演练，我们是按照侦拦延时的要求。 ད་རེས་ཀྱི་དམག་དོན་སྦྱོང་བརྡར་དེའི་ནང་གོ་མཚོན་དངོས་བེད་སྤྱད་ནས་གཙོ་བོ་མཚན་མོའི་དམག་འཐབ་ཀྱི་ནུས་པ་དང་། དེ་བཞིན་མཚོ་ཐོག་དང་གློག་ཆས་རིགས་ཀྱི་འགོག་རྐྱེན་ཡོད་པའི་ཁོར་ཡུག་ནང་དམག་འཐབ་ཀྱི་ནུས་པ་སྟོན་ཐབས་སོགས་ཀྱི་ཐད་སྦྱོང་བརྡར་བྱས་ཡོད་ལུགས་བཤད་ཡོད་འདུག། གནད་དོན་དབྱེ་ཞིབ་ཁག་ཅིག་གིས། རྒྱ་ནག་གཞུང་གིས་ད་རེས་ཐེ་ཝན་མཚོ་རྒྱུད་དུ་དམག་དོན་སྦྱོང་བརྡར་བྱེད་ཡས་དེ་ནི། གཙོ་བོ་ཐེ་ཝན་རང་བཙན་གྱི་ཕྱོགས་སུ་བསྐྱོད་རྒྱུར་འཇིགས་སྐུལ་བྱས་པ་ཞིག་ལས། དངོས་སུ་དམག་འཐབ་བྱ་རྒྱུའི་རྣམ་པ་ཞིག་མིན་པའི་བསམ་ཚུལ་བརྗོད་ཀྱི་ཡོད་པ་རེད། ཐེ་ཝན་རྒྱལ་ཁབ་སྲིད་བྱུས་ཉམས་ཞིབ་ཐེབས་རྩ་ཁང་གི་ཉམས་ཞིབ་པ་དགའ་དྲུང་གིས་དེའི་ཐོག་དབྱེ་ཞིབ་གནང་བའི་སྐབས། ཉེ་བའི་ལོ་ངོ་གཅིག་གཉིས་ནང་རྒྱ་ནག་སྐམ་ས་ཆེན་མོས་རྒྱུན་ལྡན་གྱི་དམག་དོན་སྦྱོང་བརྡར་རིགས་གྲགས་ཆེན་པོ་བཟོས་ནས། མ་གནས་ཆུང་ངུ་ཞིག་གིས་ནུས་པ་ཆེན་པོ་ཐོན་ཐུབ་པའི་དམག་དོན་སྦྱོང་བརྡར་རིགས་བྱེད་ཡས་ཇེ་མང་དུ་གཏོང་བཞིན་ཡོད་པ་དང་། ནུས་པ་ཆེན་པོ་མེད་པ་དང་མངའ་ཁུལ་གྱི་བདེ་འཇགས་ལ་ཉེན་ཚབས་གང་ཡང་མེད་པའི་དམག་དོན་སྦྱོང་བརྡར་དེ་རིགས་ཀྱིས་ཐེ་ཝན་ལ་གནོན་ཤུགས་ཆེན་པོ་བཟོ་ཐབས་བྱེད་ཀྱི་ཡོད་པའི་སྐོར་གསུངས་འདུག། དམག་དོན་ཐོག་གི་མཁས་པ་སྐུ་ཞབས་ཡན་ཞའོ་ཝེ་གིས། རྒྱ་ནག་གིས་ཐེ་ཝན་མཚོ་རྒྱུད་དུ་སྤེལ་བའི་དམག་དོན་སྦྱོང་བརྡར་དེ་བཞིན་རྒྱུན་ལྡན་གྱི་དམག་དོན་སྦྱོང་བརྡར་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་དམག་དོན་སྦྱོང་བརྡར་དེ་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ནི་ཕྱིར་སྟོན་ཐུབ་པའི་ཆེད་དུ་ཡིན་པས། དེ་ནི་ཆབ་སྲིད་ཀྱི་དམ་བཅའ་ལྟ་བུ་ཞིག་ཡིན་པའི་དགོངས་ཚུལ་གསུངས་ན། 所以他必须要借由这样一个其实例行到不能再例行的演习，然后来强调大陆维持这个主权与领土完整的这个决心。 རྒྱ་ནག་གཞུང་གིས་རྒྱུན་ལྡན་གྱི་དམག་དོན་སྦྱོང་བརྡར་དེ་རིགས་བརྒྱུད་ནས་བདག་དབང་དང་མངའ་ཁོངས་གཅིག་གྱུར་གྱི་ཆོད་སེམས་མཚོན་ཐབས་ནན་བརྗོད་བྱེད་ཀྱི་ཡོད་ཅིང་། དམག་དོན་སྦྱོང་བརྡར་གྱི་ཚད་གཞི་དང་གཞི་རྒྱ་ཐོག་ནས་བལྟས་ན། རྩ་བའི་ཆ་ནས་དེ་ནི་རྒྱ་ནག་གི་རྒྱུན་ལྡན་དམག་དོན་སྦྱོང་བརྡར་ཞིག་ཡིན་པ་གསལ་པོ་འདུག་ཅེས་གསུངས་ཀྱིས། རྒྱ་ནག་གཞུང་གིས་སྤྱི་ལོ་2015ལོའི་སྤྱི་ཟླ་9པའི་ནང་ཐེ་ཝན་མཚོ་ཁུལ་དུ་དམག་དོན་སྦྱོང་བརྡར་ཞིག་བྱས་ཡོད་པ་དང་། དེའི་སྐབས་ཐེ་ཝན་གྱི་སྲིད་འཛིན་འོས་འདེམས་ཟིན་པར་ཟླ་བ་ཁ་ཤས་ཙམ་ལས་མེད་ཅིང་། དེ་ནི་རྒྱ་ནག་གཞུང་གིས་ཐེ་ཝན་མི་མང་ཚོས་དམངས་གཙོ་ཡར་ཐོན་ཚོགས་པའི་འོས་མི་ལྕམ་ཚའེ་ཡིན་ཝེན་ལ་འོས་ཤོག་འཕེན་རྒྱུར་ཉེན་བརྡ་བཏང་བ་ཞིག་ཡིན་པར་ཕྱི་ཕྱོགས་ནས་ངོས་འཛིན་བྱས་ཡོད་ཅིང་། ཡིན་ནའི་རྒྱ་ནག་གཞུང་གིས་དྲག་པོའི་འཇིགས་སྐུལ་ལ་མ་ལྟོས་པར། ཐེ་ཝན་མི་མང་མང་ཆེ་བས་འོས་ཤོག་དམངས་གཙོ་ཡར་ཐོན་ཚོགས་པའི་འོས་མིར་འཕེན་ནས། ལྕམ་ཚའེ་ཡིན་ཝེན་ཐེ་ཝན་གྱི་སྲིད་འཛིན་དུ་འོས་འདེམས་བྱུང་ཡོད་པ་རེད། གནད་དོན་ཞིབ་པ་མི་ཉུང་བ་ཞིག་གིས། ད་རེས་རྒྱ་ནག་གིས་ཐེ་ཝན་མཚོ་རྒྱུད་དུ་དམག་དོན་སྦྱོང་བརྡར་བྱས་དེ་ནི། གཙོ་བོ་ཉེ་བའི་ཆར་ཐེ་ཝན་ནང་རང་བཙན་གྱི་འབོད་སྒྲ་ཆེ་རུ་འགྲོ་བཞིན་པར་དམིགས་པ་ཞིག་ཡིན་ཞིང་། དཔེར་ན། སྤྱི་ཟླ་4པའི་དཀྱིལ་ཙམ་དུ། ཐེ་ཝན་གྱི་སྲིད་བློན་ལའེ་ཆིང་ཏེ་ཡིས་ཐེ་ཝན་ནི་བདག་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཞིག་ཡིན་པར་བརྟེན། ཕྱི་ཕྱོགས་སུ་ཐེ་ཝན་རང་བཙན་ཕྱིར་བསྒྲགས་བྱེད་དགོས་དོན་མེད་པ་དང་། ཐེ་ཝན་གྱི་མདུན་ལམ་ཐེ་ཝན་མི་མང་གིས་ཐག་གཅོད་བྱ་རྒྱུ་ལས། གཞན་གྱིས་ཐེ་བྱུས་བྱེད་དབང་མེད་པའི་གཏམ་བཤད་སྤེལ་ཡོད་པ་སོགས་ལ་འཇིགས་སྐུལ་བྱས་པ་ཞིག་ཡིན་པར་དབྱེ་ཞིབ་བྱེད་ཀྱི་ཡོད་པ་རེད། དེང་སྐབས་ཨ་རི་དང་རྒྱ་ནག་དབར་ཚོང་དོན་གྱི་རྩོད་རྙོག་དང་། བྱང་ཀོ་རི་ཡའི་གནད་དོན་སོགས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པའི་སྐབས་འདིར། ཨ་རི་གཞུང་གིས་ཐེ་ཝན་གྱི་གནད་དོན་དེ་བེད་སྤྱད་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་བཞིན་ཡོད་ཅིང་། མངོན་གསལ་དོད་པོ་ཞིག་ནི་ཉེ་བའི་ཆར་ཨ་རིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་ཞེས་པ་གཏན་འབེབས་བྱས་ནས། རྒྱ་ནག་གིས་ཤུགས་ཆེའི་ངོ་རྒོལ་གྱི་རྣམ་འགྱུར་འཛིན་ཡས་ཀྱི་ཐེ་ཝན་གྱི་དཔོན་རིགས་མཐོ་གྲས་ཁག་ཨ་རིའི་ས་ཐོག་ཏུ་ཕབ་རྒྱུའི་གནད་དོན་དེར་འགྱུར་བ་ཆེན་པོ་ཞིག་བཏང་ནས། ཐེ་ཝན་གྱི་དཔོན་རིགས་མཐོ་གྲས་ཁྲིམས་ལུགས་གཏན་འབེབས་བྱུང་ནས་བཟུང་ཨ་རིའི་ནང་འཚམས་གཟིགས་སུ་ཕེབས་ཆོག་གི་ཡོད་པ་དང་། དེ་བཞིན་ཨ་རི་གཞུང་གིས་ཐེ་ཝན་ལ་མཚོ་འོག་དམག་གི་གྲུ་གཟིངས་བཟོ་རྒྱུར་དགོས་ངེས་ཀྱི་ཡོ་བྱད་དང་ཚན་རིག་ལག་རྩལ་ཨ་རིའི་ཚོང་དོན་ཁང་ཁག་གིས་ཕྱིར་ཚོང་བྱ་ཆོག་པའི་ཆོག་མཆན་སྤྲད་པ་སོགས་ཀྱིས། ཨ་རི་དང་ཐེ་ཝན་གྱི་འབྲེལ་ལམ་དེ་བས་སྲ་བརྟན་དུ་འགྲོ་བཞིན་པ་དང་དུས་མཚུངས། ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་དེ་བཞིན་རྩོད་རྙོག་ཅན་དུ་བསྐྱོད་བཞིན་པའི་གནས་སྟངས་འོག་རྒྱ་ནག་གཞུང་གིས་ཐེ་ཝན་གྱིས་ཨ་རིའི་རོགས་རམ་འོག་དམག་དོན་སྟོབས་ཤུགས་ཆེ་རུ་གཏོང་རྒྱུ་དང་། ལྷག་པར་དུ་ཐེ་ཝན་མི་མང་དང་དམིགས་བསལ་གཞོན་སྐྱེས་མང་པོས་རྒྱ་ནག་གིས་ཐེ་ཝན་ནང་ལ་ཤུགས་རྐྱེན་ཇེ་ཆེར་གཏོང་བཞིན་པར་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བཏོན་ནས། ཐེ་ཝན་དང་རྒྱ་ནག་དབར་གྱི་འབྲེལ་ལམ་ཐག་རིང་དུ་གཏོང་རྒྱུའི་འདུན་པ་སྟོན་མཁན་མང་དུ་འགྲོ་གི་ཡོད་སྟབས། ཐེ་ཝན་རང་བཙན་གྱི་སྟོབས་ཤུགས་ཆེ་རུ་འགྲོ་སྲིད་པའི་སེམས་འཚབ་འོག་ཞི་དྲག་གཉིས་ཀྱི་ཐོག་ནས་ཐེ་ཝན་ལ་གནོན་ཤུགས་སྤྲོད་ཐབས་བྱས་ཡོད་པ་རེད། ཐེ་ཝན་རྒྱལ་ཁབ་སྲིད་བྱུས་ཉམས་ཞིབ་ཐེབས་རྩ་ཁང་གི་སློབ་སྟོན་པ་ཙེང་ཧྥུ་ཧྲེང་གིས། གལ་སྲིད་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟོབས་ཤུགས་དང་། ལྷག་པར་དུ་ཨ་རིས་ཐའེ་ཝན་གྱི་གནད་དོན་ཐོག་ཐེ་ཇུས་བྱས་ཚེ། རྒྱ་ནག་གིས་བཟོད་སྒོམ་ལས་བརྒལ་བའི་བསམ་ཚུལ་འཛིན་ནས། དེས་ཐའེ་ཝན་རང་བཙན་གྱི་སྟོབས་ཤུགས་མུ་མཐུད་ཆེ་རུ་འགྲོ་སྲིད་པ་དང་། ཡང་ན་སྟངས་འཛིན་ལས་བརྒལ་ཏེ་མཚོ་ཁ་ཕན་ཚུན་གྱི་ཞི་བདེ་བརྟན་ལྷིང་གི་འཕེལ་རྒྱས་རྨང་གཞིར་འགྱུར་བ་བཏང་བ་ཡིན་ན། མཚོ་ཁ་ཕན་ཚུན་དབར་དམག་དོན་གྱི་གདོང་ཐུག་འབྱུང་སྲིད་པའི་འདོད་ཚུལ་འཛིན་གྱི་ཡོད་ཅིང་། ཡིན་ནའི་ང་རང་གིས་བལྟས་ན་ད་ལྟའི་ཆར་མཚོ་ཁ་ཕན་ཚུན་དབར་གྱི་འབྲེལ་ལམ་དེ་བཞིན་ཧ་ཅང་ཛ་དྲག་གི་གནས་སུ་སླེབས་མེད་པར་བརྟེན། དམག་འཐབ་ཀྱི་གདོང་ཐུག་བྱུང་བའི་གོ་སྐབས་ཧ་ཅང་ཆུང་ངུ་ཡིན་པ་དང་། ཡིན་ནའི་ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་ལ་འགྱུར་ལྡོག་ཕྱིན་ཚེ། ད་ཡོད་མཚོ་ཁ་ཕན་ཚུན་གྱི་འབྲེལ་ལམ་ལ་ཡང་འགྱུར་བ་འགྲོ་སྲིད་པའི་དགོངས་ཚུལ་གསུངས་ན། 如果说中美关系在维持在一个健康的竞合的架构里面的话，两岸关系不会太差。 གལ་སྲིད་ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་རྒྱུན་ལྡན་གྱི་ཁྱབ་ཁོངས་ཤིག་ཏུ་མུ་མཐུད་གནས་ཚེ། རྒྱ་ནག་དང་ཐེ་ཝན་དབར་གྱི་འབྲེལ་ལམ་ཡང་ཇེ་སྡུག་ཏུ་འགྲོ་མི་སྲིད་ཅིང་། གལ་སྲིད་ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་དེ་ཛ་དྲག་གི་སེམས་འཚབ་བྱ་དགོས་པའི་གནས་སྟངས་སུ་བསྐྱོད་ཚེ། ཁོར་ཡུག་དེ་འདྲའི་འོག་མཚོ་ཁ་ཕན་ཚུན་གྱི་འབྲེལ་ལམ་ཐད་ཕན་ཚུན་བཟོད་བསྲན་དང་གཟབ་ནན་མ་བྱུང་ཚེ། འབྲེལ་ལམ་དེ་བཞིན་ཛ་དྲག་གི་ཕྱོགས་སུ་འཕེལ་རྒྱས་འགྲོ་རྒྱུ་ངེས་གཏན་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60་ཙམ་རིང་ཐེ་ཝན་དེ་རྒྱ་ནག་གི་མངའ་ཁོངས་ཡིན་པ་དང་། རྒྱ་ནག་གཞུང་གིས་ཐེ་ཝན་ལ་ཞི་བའི་ཐོག་ནས་གཅིག་གྱུར་བྱ་རྒྱུ་ཡིན་ལུགས་ཤོད་བཞིན་པའི་ཁར། ཐེ་ཝན་ནང་ཆབ་སྲིད་དང་དམིགས་བསལ་འོས་འདེམས་ཀྱི་སྐབས་ཐེ་ཝན་ཕྱོགས་སུ་མེ་ཤུགས་འཕུར་མདེལ་བསྒྲིགས་པ་སོགས་དྲག་པོའི་འཇིགས་སྐུལ་བྱེད་ཀྱི་ཡོད་ཅིང་། ཡིན་ནའི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པའི་རྗེས། ཐེ་ཝན་ཐད་དེ་སྔོན་གྱི་འཛིན་པའི་སྲིད་བྱུས་ལ་འགྱུར་བ་བཏང་ནས། ཕྱོགས་གཅིག་ནས་ཐེ་ཝན་ཕྱོགས་སུ་དཔལ་འབྱོར་དང་ཚོང་དོན་གྱིས་ཐེ་ཝན་མི་མང་གི་སེམས་པ་འགུག་ཐབས་དང་། ཕྱོགས་གཞན་ཞིག་ནས་ཐེ་ཝན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལས་དོན་ཁག་ནང་མཉམ་ཞུགས་བྱ་རྒྱུར་འགོག་རྐྱེན་བཟོ་ཤུགས་ཆེ་རུ་བཏང་བ་མ་ཟད། དམག་དོན་སྦྱོང་བརྡར་སོགས་ཀྱི་རྣམ་པའི་ཐོག་ནས་ཐེ་ཝན་ཕྱོགས་སུ་དྲག་པོའི་འཇིགས་སྐུལ་གྱིས་ཞི་འཇམ་གཉིས་ཀྱི་སྲིད་བྱུས་ཤིག་འཛིན་བཞིན་ཡོད་ཅིང་། རྒྱ་ནག་གཞུང་གི་སྲིད་བྱུས་དེས་ཐེ་ཝན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལས་དོན་ནང་མཉམ་ཞུགས་བྱ་རྒྱུར་དཀའ་ངལ་བཟོ་གི་ཡོད་པའི་ཁར། ཐེ་ཝན་མི་མང་ཁག་ཅིག་གིས་དཔལ་འབྱོར་གྱི་ཆེད་རྒྱ་ནག་ལ་བསྟུན་མཁས་བྱེད་ཀྱི་ཡོད་ན་ཡང་། ཐེ་ཝན་མི་མང་མང་པོ་ཞིག་དང་ལྷག་པར་དུ་གཞོན་སྐྱེས་མང་པོས་རྒྱ་ནག་གི་བྱ་སྤྱོད་དེ་རིགས་ལ་མི་འདོད་པའི་རྣམ་འགྱུར་སྟོན་མཁན་ཉེ་བའི་ལོ་ཤས་ནང་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་དེ་རིགས་ཀྱི་མཇུག་འབྲས་གཙོ་བོ་ཞིག་ནི། ཐེ་ཝན་གྱི་འོས་བསྡུ་ཁག་ནས་ཐོན་གྱི་ཡོད་ཅིང་། ཉེ་བའི་ལོ་ཤས་ནང་ཐེ་ཝན་གྱི་མངའ་སྡེ་དང་རྫོང་ཁག་གྲོང་ཁྱེར་སྤྱི་ཁྱབ་སོགས་ཀྱི་འོས་བསྡུའི་ནང་ཐེ་ཝན་རང་ཉིད་ཀྱི་ལྟ་ཚུལ་འཛིན་མཁན་གྱི་འོས་མི་ཚོར་འོས་འདེམས་ནང་རྒྱལ་ཁ་ཐོབ་ཀྱི་ཡོད་པ་སོགས་ཀྱིས། རྒྱ་ནག་གི་སྲིད་བྱུས་དེ་རིགས་ཀྱིས་ཐེ་ཝན་ལ་དེ་ཙམ་གྱི་ནུས་པ་ཐོན་ཐུབ་ཀྱི་མེད་པ་གནད་དོན་ཞིབ་པ་མང་པོས་བསམ་ཚུལ་གཅིག་མཚུངས་གསུང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། དེ་རིང་གི་ལས་རིམ་མཇུག་བསྡོམས་མ་བྱས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གོང་ས་མཆོག་གི་བཀའ་སློབ་རྒྱ་སྐད་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་དང་སྦྲགས་ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་ཡོད་པ་རེད་འདུག། དཀར་མཛེས་ཁུལ་རྟའུ་རྫོང་ཁོངས་ཡུལ་སྐོར་ས་གནས་ཀྱི་ཡུལ་མཐའ་མ་ཡུལ་ཚོའི་ཐོག་མེ་སྐྱོན་ཆེན་པོ་བྱུང་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་སྟག་ལྷ་རྒྱལ་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལོར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བཞུགས།